ཧ་ལོ་བཀྲ་ཤིས་བདེ་ལེགས། འོ་ད་སྡེ་དགེ་ཚོགས་པ་ནི་ཚོགས་གཙོ་མ་གཏོགས་སུ་གཅིག་གོ་རྒྱུ་མ་རེད། ད་ཡང་ཚང་མ་དང་ང་དགའ་པ་ཅིག་རྒྱ་ལ་དགའ་ས་རེད་མ་གཏོགས་དང་པོ་བཙུགས་དུས་སྡེ་དགེ་རུ་བ་ང་མཐའ་རྩེ་རྒྱ་ལ་སྨྱོ་བ་དེ་ལ། ད་ཚང་མ་ཡོང་བ་སྐྱེས་པ་དབུགས་ཤིག་འདྲ་རེད་ས་ཡི་འགྲོ། ད་དེ་རིང་འོང་ངས་ཅིག་ང་ཁ་སང་ཁ་ཉིན་ལ་ཁང་མ་དེ། ཨོ་བླ་མ་ཁང་ཀྲུ་ཀྲུ་ཟེར་ནས་ཡིན་ས་རེད། དེ་རིང་ང་ལ་དུས་ཚོད་ནང་ཆ་ཚ་ཅིག་ལ་ངས་དེ་རིང་ཡོང་བྱ། འདོད་ཅིག་ལས་འགན་འདྲ་པོ་ཅིག་རེད་ཚར་ཟེར་ལོ་རྒྱུས་དེ་ཕར་སྔ་མ་གོ་ཚད་ཅིག་བཟོ་གང་ན། ཕག་གྲུ་སྡེ་སྲིད་ཀྱི་ལོ་366་ཅིག་ལ། མ་རེད་266་ཅིག་ལ་དབང་ཅིག་བྱས་ཡིན་ལ་རེད། དེའི་སྐོར་དེ་ལ་དེ་རིང་མདོར་བསྡུས་ཅིག་ཞུ་གི་ཡིན། སྤྱི་ལོ་1349་ནས་1617་བར་ལ་ད་ཕག་གྲུ་གི་དབང་ཅིག་བྱས་ས་རེད། དེའི་སྐོར་གྱི་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། ཟེར་ན། ཕག་གྲུ་ད་དང་པོ་དེ་ཁ་སང་གོང་དུ་ས་སྐྱ་པ་གི་ལོ་ལ་དབང་ཆ་ཐུག་འཕྲོག་གམ་དེ་ཕག་གྲུ་བྱང་ཆུབ་རྒྱལ་མཚན་རེད། དེ་ནས་བྱང་ཆུབ་རྒྱལ་མཚན་ནས་ཕག་གྲུ་གི་སྡེ་སྲིད་ལྔ་པར། དེ་རེད། གྲགས་པ་རྒྱལ་མཚན། གྲགས་པ་རྒྱལ་མཚན་གྱི་བར་ལས་ད་ཧ་ལམ་ལྔ་འདྲ་བ་ཅིག་བྱུང་ཡོད་རེད། སྡེ་སྲིད་དེ་ལྔ་དེ་ད་ཕག་གྲུ་རྒྱལ་ཡི་དགོངས་འདྲ་བ་ཅིག་རེད། དེ་ནས་དེའི་ནང་ལས་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་དང་པོ་ཁོ་རང་གི་ཡབ་དཔོན་པོ་ཆགས་ཚར་བ་དང་ལས་ཀ་དཔེ་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁྲིམས་གཏན་འཁེལ་བྱས་ཡོད་རེད། སྔོན་མ་ས་སྐྱ་པ་སྐབས་ལ་ཧོར་གྱི་ཁྲིམས་མ་གཏོགས་ཡོད་ལ་མ་རེད། བྱས་ཙང་ད་ང་ཚོ་ཆོས་པ་བྱེད་དུས་ཧོར་ཁྲིམས་ཀྱི་ནང་ལ་ཨ་ནི་སྲོག་ཆད་བཅད་རྒྱུ་དང་དེ་འདྲ་འདུག་དེ་མེད་ལ་བཟོ་དགོས་མཛད། ཁྲིམས་ཡིག་ཁ་ཅིག་15་ཟེར་མི་ཅིག་བཟོས་ཡོད་ལ་རེད། དཔེ་མ་སྲིད་པ་ཡག་པོ་ཟེར། ད་དེ་སྲིད་གཞུང་ཅིག་ཡིན་ན་ཁྲིམས་མེད་ན་ལེགས་ཀྱི་མ་རེད་པ། མ་ཟད་པ་དེའི་སྟེང་དུ་ལས་བྱེད་ནང་ལ་ཨ་ནི་ད་དེང་སང་ན་བཀོད་གྲངས་བྲིས་དུས་སུ་ལས་བྱེད་ནང་ལ་སྒྲིག་ལམ་བཟོས་ཡོད་ལ། སྒྲིག་ལམ་དེ་ཁོ་རང་ཚོ་ཕག་གྲུ་ནས་འགོ་བཙུགས་མི་བཟོ་འོང་དུས། འོ་ད་ཕག་གྲུ་གི་ང་ཚོ་ནང་གི་ལས་བྱེད་པ་དེ་ཡིན་ཙང་ནས་བཟུང་དང་པོ་རྒྱལ་པོ་བཟོ་མི་དེ་ཡིན་གཅིག་མིན་གཉིས་བླ་མ་བཟོ་དགོས། སྡེ་དགེ་གི་རྗེས་མ་སྡེ་དགེ་བླ་ཆེན་བྱམས་པ་ཕུན་ཚོགས་ནས་བཟུང་དེ་གི་ལུགས་སྲོལ་དེ་བཟོས་དེ་ཡང་ག་ལེ་ག་ལེ་ཉམས་འདུག་ཨ། དེང་སང་ང་ཚོ་འགོ་ཁྲིད་ཨང་དང་པོ་ཡིན་ན་ཡིན་གཅིག་མིན་གཉིས་གུང་ཁྲན་ཏང་ཡོན་ཡིན་གི་རེད། དེ་ནང་བཞིན་གྱི་རྒྱལ་པོ་བཟོ་མཁན་དེ་ཨང་དང་པོ་དེ་བླ་མ་བཟོ་དགོས། ཨ་ནི་ད་བླ་མ་མི་བཟོ་མཁན་དེ་གི་མནའ་མ་སུ་རྒྱུད་པ་སྤེལ་དགོས། དེ་བྱེད་དུས་རྒྱུད་པ་སྤེལ་ཡ་ལ་ཡང་ཨ་ནི་རྒྱུད་པ་མེད་ལ་ཧུ་ཐུག་ན་མ་གཏོགས་མནའ་མ་གཅིག་མ་གཏོགས་བསུ་མི་ཆོག་མནའ་མ་བསུ་ཡ་དང་དུ་ཀ་ཉམ་ཆུང་ཡ་རབས་ཀྱི་བུ་མོ་མ་གཏོགས་ལ་ཨ་ནི་ཆེ་བཙན་དྲག་སོང་ད་སྐུ་དྲག་འདྲ་པོ་དེ་ཚོ་བསུ་མི་ཆོག་མ་གཏོགས་དེ་ཚོ་གི་ང་ཚོ་མི་ཁེ་ན་ཡང་རྙོག་དྲ་མང་པོ་བཟོ་ཡོང་རེད་གསུངས། དེའི་སྟེང་ལ་ཨ་ནི་ཕག་གྲུ་གི་ཉེ་རིགས་རྩ་སུ་སུ་ཡིན་ན་ཡང་ལས་བྱེད་ཀྱི་ལས་འགན་གྱི་ཁུར་ཚར་དུས་སྒྲིག་ཁྲིམས་ཆ་ཚང་ཞིག་སྲུང་ན་མ་གཏོགས་ཁྲིམས་འགལ་སྒྲིག་ནོར་བཟོ་མཁན་གྱི་ཡོད་ཚད་ནས་བཟུང་ཨ་ནི་མྱི་ཕལ་པ་ཅིག་གི་གྲལ་གྱི་ལོ་12་ལ་དེ་ནས་སྤྱིར་བཏང་གི་མི་གི་གོ་ས་བསྡད་ན་མ་གཏོགས་ཆེ་བཙན་དྲག་སུ་གི་གྲལ་ལ་ཡོང་མི་ཆོག་རྒྱུ་དེ་འདྲ་བྱས་པ། དེ་ནས་ཕག་གྲུ་གི་ཉེ་རིགས་རྩ་སུ་སྤུན་ཀྱག་མ་ཡིན་པ་ད་ཕག་གྲུ་གཞུང་གི་ལས་ཀ་བྱེད་མཁན་ཡིན་ན་ཨ་ནི་ཁྲིམས་སྒྲིག་ལམ་ཇི་མ་ཇི་བཞིན་སྲུང་ཡོང་ན་དེ་མི་ཚེ་གཅིག་གི་ཁོ་རང་དང་ཁོ་རང་གི་ནང་མི་ཆ་ཚང་གི་ནད་ན་ན་སྨན་རིན་ཤི་ན་དགེ་བ་སྒྲུབ་ཟེར་འོ་དེ་ཚོ་ཆ་ཚང་ཡོངས་རྫོགས་དེ་ཨ་ནི་ཕག་གྲུ་གཞུང་གིས་སྤྲད་དགོས་ཟེར་ད་དེ་འདྲ་ཡག་པོ་བཟོས་ཡོད། དེའི་སྟེང་ནས་ཨ་ནི་གཉིས་པ་དེ་ཁོ་གི་ཁོར་ཡུག་སྲུང་སྐྱོབ་བྱས་ནས་ཡར་དབང་ཆ་རག་ཚར་བ་དང་ཟམ་པ་བཙུགས། ཤིང་ནགས་བཙུགས། དེ་ཚོ་དཔེ་ཡག་པོ་ཅིག་བཟོས་ཡོད་རེད། པ་ལས་ད་དེ་ཚོ་སྤྱིར་བཏང་ཆབ་སྲིད་པ་ཚང་མ་གི་ལས་ཀ་རེད། དམག་འཁྲུག་རྒྱག་དེའི་ནང་ལ་དགྲ་རྒྱག་པ་རྒྱག་ལས་ཚུར་ད་སེམས་ཅན་རྒྱུ་ནོར་རང་བཞིན་ཚང་མ་དེ་ཨ་ནི་ཕའི་མི་སེར་ནང་ལ་ཕར་འགྱེད་ཀྱི། མང་རྒྱས་ཀྱིས་དེ་ག་ནང་བཞིན་གྱི་དེ་ནས་ཁྲལ་མི་ཆག་སྔོན་མ་ས་ཆ་ག་ལ་ཁྲལ་ཆེན་པོ་གི་ཚེ་ནང་ཁྱོད་ཁྲལ་མི་ཆག་དེ་ཚོ་མང་པོ་ཅིག་བཟོ་བ་འདི་ཨ་ནི་མི་ཚོ་ཚང་མ་དེ་དགའ་ནས་བ་ད་དཔེ་ཡེ་ཙ་གི་དད་གུས་བརྩི་སྲུང་བཟོ་ས་ཅིག་ཐོབ་པ་རེད། ད་དེ་སྤྱིར་བཏང་འཛམ་གླིང་གི་འགྲོ་སྟངས་ཅིག་རེད་འདུག་ང་ཚོ་སྐད་ཀྱི་མཁས་པ་ཚོ་ཏེང་ཞའོ་ཕིང་ཡར་ལངས་ཚར་ལ་དང་བཙན་པ་ནང་མངགས། ཨ་ནི་དེ་བྱས་སོང་བ་དེ་ཚོང་རྒྱལ་ཆོག་ལས་བྱེད་ལྷོད་ལྷོད་བཟོ་ཡ་དེ། ད་དེ་ག་ནང་བཞིན་གྱི་སྐྱིད་པ་སྐྱིད་སྐྱོང་རེད། མི་གསར་པ་ཅིག་ཡོང་ཚར་དུས་སུ་སོ་སོ་གི་མི་མང་དགའ་ཚལ་གྱི་ལས་བཟོ་དེ་ཁྱོད་དེ་ཏག་ཏག་བཟོ་ཡ། ད་བྱས་ན་ཨ་ནི་ཕག་གྲུ་སྡེ་སྲིད་ལྔ་པ་བར་དུ་ལ་དེ་ཚོ་དཔེ་ཡག་པོ་བྱུང་ཡོད་རེད། ཡར་རྒྱས་བྱུང་ཡོད་རེད། ཨ་ནི་སྡེ་སྲིད་ལྔ་པ་དེ་སྐུ་གཤེགས་འགྲོ་དུས། ཕོ་བྲང་གྲགས་པ་རྒྱལ་མཚན་སྐུ་གཤེགས་ཚར་དུས། ཨ་ནི་དེ་རྒྱུ་ཆེ་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་གི་དེ་མ་ཉེས་པ་ཅིག་རི་སྤུངས་པའི་གི་སྡེ་པ་རི་སྤུངས་པ་ཟེར། ད་ཡང་ན་ལས་གཙང་གི་ཕྱོགས་ལ་རི་སྤུངས་རྫོང་རྫོང་དཔོན་རེད། དེ་རྫོང་དཔོན་གི་བུ་མོ་དེ་མནའ་མ་བསུ། དེ་བྱས་ཡོང་དུས། དེ་ཏག་ཏག་ཡང་ཕག་གྲུ་མི་ཉག་ཡག་གི་རྒྱུ་མཚན་དེ་ཁོས་མངོན་ཤེས་འདྲ་བ་ཅིག་ལབ་པ་ཡ་རེད། རི་སྤུངས་པ་ཁོ་ནི་མ་གཞི་ནས་གཙང་གི་དཔོན་པོ་གཙང་རི་སྤུངས་ཀྱི་དཔོན་པོ་རེད། དེ་བུ་མོ་འདི་མནའ་མ་བསུ། དེ་ལ་བུ་སྐྱེས་ཡོང་དུས་དེ་ལས་ད་གི་གྲགས་པ་འབྱུང་གནས་ཟེར་ཡ་ཅིག་སྐྱེས། ཡང་མནའ་མ་གཞན་དག་ཅིག་བླངས། དེ་ལས་བུ་གཅིག་སྐྱེས་ཡོང་དུས་ཀུན་དགའ་ལེགས་པ་ཟེར་ཡ་ཅིག་བུ་གཉིས་སྐྱེས་ཡོང་ཟེར། བུ་གཉིས་སྐྱེས་ཡོང་དུས་ད་ཁོ་རང་གི་ཤ་ཉེ་དེ་ཤི་ཚར་དུས། དེ་ནས་རི་སྤུངས་པ་ད་ལྟ་ང་ཚོ་ཆེ་ས་སངས་རྒྱས་རྒྱ་མཚོ་གིས་ཁོ་རང་གི་དཔོན་པོ་ཅིག་དྲན་འདུག་ཨ། ཁོ་རང་གི་དཔོན་པོ་ཅིག་དྲན་དུས་ཨ་ནི་བུ་ལ་དབང་ཆ་སྤྲད་ན་མ་གཏོགས་ཡོང་གི་མ་རེད། ཅེས་མ་བཤད། དེའི་སྐབས་ལ་ཨ་ནི་ད་རྩེད་ཐང་གི་ཕག་གྲུ་སྡེ་སྲིད་ཀྱི་ལས་ཁུངས་འདྲ་པོ་དེ་གཙོ་བོ་གསུམ་རེད། དབང་ཆ་དེ་གསུམ། གཅིག་དེ་ག་ལ་ཡིན་ཟེར་དུས་སྣེ་གདོང་གི་རྩེ་ཟེར། སྣེ་གདོང་རྩེ་ཟེར་ས་དེ་ད་སྲིད་གཞུང་རེད། དེང་སང་འདྲ་པོ་ན་ཀྲེང་ཧྥུ་ཟེར་ཡ་དེ། དེ་ནས་གདན་ས་མཐིལ། གདན་ས་མཐིལ་ཟེར་དེ་ད་ལྟ་ད་བདེ་གཤེགས་ཕག་མོ་གྲུ་པ་གི་གདན་ས་དགོན་པ་དེར། དེ་གི་ནང་ལ་བླ་མ་གི་དབང་ཆ་གཅིག་ཡོད་ལ། དེ་ནས་ཚུར་ཡོང་དུས་ལོ་རྒྱུས་སྟེང་གི་བཀའ་བརྒྱུད་པ་གི་ད་བཤད་གྲྭ་འདྲ་དང་པོ་དེ་རྩེད་ཐང་ཟེར་ཡ་གི་ལྷོ་ཁ་རྩེད་ཐང་ལ་བཤད་གྲྭ་ཆེན་པོ་གཅིག་བཙུགས་དུས་རྩེ་དང་གཅིག་མཐིལ་དང་གཉིས། རྩེད་ཐང་དང་གསུམ་དེ་ད་དེང་སང་ག་དེ་རིམ་བདག་ཀྲེང་ཧྥུ་ཀྲེང་ཧྲེང་འདྲ་བ་དེ་འདྲ་གི་ཆབ་སྲིད་ཀྱི་དབང་ཆ་ཐམས་ཅད་བཟུང་ས་གི་ལྟེ་བ་འདྲ་བ་གསུམ་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས་དེ་ནས་རྩེད་ཐང་དང་གདན་ས་མཐིལ་དེ་ཚོ་གི་བློ་མ་ཉམས་པ་ཅིག་ལ་ད་ཁོ་མི་སྐྱ་ཡིན་དུས་དཔོན་པོ་བཟོ་རྒྱུ་ཡོད་མ་རེད་ཟེར། དེ་ཁོ་རང་བུ་གྲགས་པ་འབྱུང་གནས་དེ་ཡར་དཔོན་པོ་ག་དེ་འདྲ་བ་ཅིག་ན་སྤྱི་ལོ་1432་ཨ་ནི་རེད། དེ་རྗེས་དེ་ཨ་ནི་ཁོ་རང་བུ་གི་ལོ་10་ཚར་གཅིག་བཟོ་ཚར་དུས་བུ་དེ་གྲོངས་ཡོད། བུ་གྲོངས་ཚར་དུས་དེའི་བར་ལམ་ལ་ཁོ་རང་གི་ལོ་3་གྱི་འདྲ་བ་ཅིག་རྒྱལ་པོ་བཟོས་ཡོད་ས་རེད། ད་སྔོན་མ་གི་སྒྲིང་ལམ་ནང་ཟེར་ཡོད་རེད། དཔོན་པོ་གི་མནའ་མ་དུ་ཀ་ཆེ་པོ་གི་བུ་མོ་མནའ་མ་བསུ་མི་ཆོག་ཟེར་དེ་བསུས་པ་རེད། གཉིས་ཆ་གི་དཔོན་པོ་བཟོ་མི་ཆོག་ཟེར་དེ་བཟོས་པ་རེད། དེ་མཚམས་ཁོ་ལོ་3་ཚར་ཚར་ཚར་རེད། དེ་ནས་ཡང་བསམ་འཆར་ཡར་རྒྱས་མར་རྒྱས་མང་པོ་རྙོག་དྲ་བཏོན་ཡོང་དུས་ད་བུ་ཆུང་ཡ་མ་དེ་ཀུན་དགའ་ལེགས་པ་ཟེར་དེ་དེ་ནས་ཕག་གྲུ་གི་སྡེ་སྲིད་ཀྱི་ཁྲི་ལ་བསྟན་ནས་དེ་གི་རྒྱལ་པོ་བཟོས་པ་རེད། དེ་བཟོ་འོང་དུས། དེ་ནས་དེའི་སྐབས་དེ་ལས་ཀུན་དགའ་ལེགས་པ་གི་ད་ཕག་གྲུ་གི་རྒྱལ་པོར་བྱས་ནས་ཨ་ནི་ཧ་ལམ་མ་ཟིན་ན་1448་ནས་1981་བར་ལ་ལོ་30་ཙམ་ཅིག་ལ་རྒྱལ་པོ་བྱས་འདུག་བ། ད་ལྟའི་སྤྱི་ཡོངས་དུ་དེའི་བར་ལམ་དེ་ལ་ཡང་རྙོག་དྲ་ཅིག་ག་རེ་བསྟན་འདུག་ཟེར་ན། རི་སྤུངས་ཚང་གི་དེའི་ནང་ལ་དེ་མང་པོ་ཅིག་ཐེ་གཏོགས་བྱེད་བསྡད་ཀྱི་ཡོད་རེད། རི་སྤུངས་ཀྱི་འཁྲུག་པ་མང་པོ་ཅིག་སློང་ལས་ཨ་ནི་རི་སྤུངས་དེ་གཙང་པ་གི་དཔོན་པོ་ཆགས་བསྡད་ཡོད་རེད། དེ་ནི་ང་ཚོ་བོད་ཡོངས་ཀྱི་དཔོན་པོ་དེ་ཕག་གྲུ་བྱེད་དུས་ལྷ་ས་བ་རེད་བ། ལྷོ་ཁ་ལ་བསྡད་བསྡད་ཡོད་རེད། བྱས་ཙང་རི་སྤུངས་ཀྱི་རྟག་པར་ག་ས་ག་ལ་གཙང་གི་དབང་ཆ་དེ་ཚོ་མང་པོ་ཅིག་ཁུར་རེ་བཟུང་བསྡད་པ་མ་ཟད་དབུས་ཕྱོགས་ལ་ཚུར་བཟུང་འུ་ཚུགས་ད་ལས་ཨ་ནི་དེའི་སྐོར་ལ་རྙོག་དྲ་མང་པོ་ཅིག་བསྟན། ཁོ་རེ་ཚོ་ནང་ལ་མནའ་མ་ཡང་བཙུགས་ཏེ་དེ་ཚོ་ལ་སྤྲད། དེ་གི་གི་ཞོར་ན་དབང་ཆ་ཅིག་བཟུང་། དེ་འདྲ་གི་ཉ་པའི་ཉོ་པའི་མང་པོ་ཅིག་བྱེད་འོང་དུས་ད་ད་ལྟ་ང་ཚོ་གོང་མ་སྔོན་མ་གི་རྒྱལ་པོ་ཆེན་གྱི་གྲགས་པ་འབྱུང་གནས་ཟེར་ཡ་དེ་རི་སྤུངས་ཚང་གི་ཚ་བོ་རེད། དེ་འགྱོད་པ་ཤི་སོང་། དེའི་རྗེས་ལ་ཆེ་ས་སངས་རྒྱས་རྒྱ་མཚོ་གི་སྲས་ཀུན་དགའ་ལེགས་པ་ཟེར་ཡ་དེ་རྒྱལ་པོ་བཟོ་འདུག་དེའི་ཨ་མ་དེ་ཁ་ཁ་ཅིག་རེད་ཤག་དེའི་ཨ་མ་དེ་ཁ་ཁ་ཅིག་ཡིན་དུས་ད་རི་སྤུངས་ཚོ་དང་འབྲེལ་བ་ཡོད་མ་རེད། བྱས་ཙང་རི་སྤུངས་ཚང་གི་དེ་ནས་དམག་རྒྱལ་རྙོག་དྲ་ཆེ་གཏོར་བཤིག་མང་པོ་བྱེད་བསྡད་ཀྱི་འདུག་བ། དེ་གཏོར་བཤིག་བྱེད་འདུག་དུས་ད་དེའི་རྗེས་ལ་ཡང་རི་སྤུངས་ཚོ་ཁོ་རང་ཚོ་དང་འབྲེལ་བ་ཡིན་མིན་ཅིག་ལ་སྔོན་མ་གི་ང་ཚོའི་སྡེ་སྲིད་གྲགས་པ་འབྱུང་གནས་ཟེར་ཡ་དེ་གི་བུ། དེ་ནི་སྤྱན་སྔ་ངག་གི་དབང་པོ་ཟེར་ཡ་དེ་བླ་མ་ཞིག་དགའ་བ་ཡིན་ལ། དེ་བླ་མ་ཅིག་དགའ་བ་ཡིན་དུས། དེ་ནས་ང་ཚོ་ཀུན་དགའ་ལེགས་པ་ལས་སྲས་ཀྱི་སྔོན་མ་ཡོད་དུ་ཡོད་ལ་རིན་ཆེན་རྡོ་རྗེ་ཟེར་ཡ་ཅིག་དེ་གྲྭ་པ་བྱས། དེ་ནས་རྒྱས་པ་འདྲ་ཅི་མེད་སོང་ཟིན་ཡིན་ན་ད་དེ་ལ་ཁ་གཡར་ས་ཅིག་ལ་འོ་ད་དེ་ཀུན་དགའ་ལེགས་པ་དེ་མ་སྤེལ་བ་དགོས་དུ། ང་ཚོ་རི་ད་ལྟ་ཕག་གྲུ་གདུང་རྒྱུད་ཆད་འགྲོ་ཟིན་ག་ཨ་ནི་ཕག་གྲུ་གི་གདུང་རྒྱུད་སྤེལ་གི་རེད་ཟེར་ལ། གྲགས་པ་འབྱུང་གནས་ཀྱི་སྲས་སྤྱན་སྔ་ངག་གི་དབང་པོ་ཟེར་དེ་རི་སྤུངས་ཚང་དང་གི་ཚ་བོ་རེད། དེ་ཡག་གི་ཡག་གི་ཟེར་དེ་གྲྭ་པ་བྱས་པ་རེད། སྤྱི་ལོ་1481་ལོ་ལ་དེ་ཚུར་ཁྲིད་ནས་ད་རྫོང་ཁ་བ་གི་བུ་མོ་ཅིག་ཚུར་མནའ་མ་བསུ། གྲྭ་པ་དེ་མར་ལོག་བཅུག་ཨ་ནི། སྔོན་མ་གི་གོང་མ་ཀུན་དགའ་ལེགས་པ་ཟེར་དེ་མར་ཕུད། དེ་བྱས་ནས་ཨ་ནི་དེ་གི་མནའ་མ་ཚོ་ལ་ལོ་གསུམ་བཞི་ཚར་གྱི་ག་དུས་རེད་ཟེར་ཡིན་ན། 1485ཅན་ས་ཡོད། དེ་འདྲ་བྱས་ནས་ད་སྲས་ཅིག་འཁྲུངས་ཡོད་པ་རེད། དེའི་སྲས་དེ་ལ་ངག་དབང་བཀྲ་ཤིས་གྲགས་པ་ཟེར་མིང་བཏགས། དེ་ངག་དབང་བཀྲ་ཤིས་གྲགས་པ་བཏགས་ཚར་དུས་ལོ་གསུམ་བཞི་ཅིག་རེད་ཚར་དུས་1490ལ་ཡིན་ས་ཡ་ནི་ཁོ་རང་གྲོངས་སོང་ཟེར། ད་སྤུ་གུ་ཆུང་ཆུང་ཅིག་མ་གཏོགས་ཡོད་ལ་མ་རེད། ཨ་ནི་ཁོ་ནི་ཤི་ཚར་ལ་རེད། ད་ག་རེ་བྱེད་ཟེར་ལ་དེ་ལ་ཡང་རྩེད་ཐང་། ད་ལྟ་གདན་ས་མཐིལ་གསུམ་བྱས། དེ་ནས་གཞན་ཡང་ལུང་པ་སོ་སོའི་དཔོན། སྤྱི་ལོ་1481ལོ་ལ་དེ་ཚུར་ཁྲིད་ནས་ད་རྫོང་ཁ་བ་གི་བུ་མོ་ཅིག་ཚུར་མནའ་མ་བསུ། གྲྭ་པ་དེ་མར་ལོག་བཅུག་ཨ་ནི་སྔོན་མ་གི་གོང་མ་ཀུན་དགའ་ལེགས་པ་ཟེར་དེ་མར་ཕུད། དེ་བྱས་ནས་ཨ་ནི་དེ་གི་མནའ་མ་བསུ་ལ་ལོ་གསུམ་བཞི་ཚར་གྱི་ག་དུས་རེད་ཟེར་ཡིན་ན། 1485ཅན་ས་ཡོད། དེ་འདྲ་བྱས་ནས་ད་སྲས་ཅིག་འཁྲུངས་ཡོད་པ་རེད། དེའི་སྲས་དེ་ལ་ངག་དབང་བཀྲ་ཤིས་གྲགས་པ་ཟེར་མིང་བཏགས། དེ་ངག་དབང་བཀྲ་ཤིས་གྲགས་པ་བཏགས་ཚར་དུས་ལོ་གསུམ་བཞི་ཅིག་རེད་ཚར་དུས་1490ལ་ཡིན་ས་ཡ་ནི་ཁོ་རང་གྲོངས་སོང་ཟེར། ད་སྤུ་གུ་ཆུང་ཆུང་ཅིག་མ་གཏོགས་ཡོད་ལ་མ་རེད། ཨ་ནི་ཁོ་ནི་ཤི་ཚར་ལ་རེད། ད་ག་རེ་བྱེད་ཟེར་ལ་དེ་ལ་ཡང་རྩེད་ཐང་། ད་ལྟ་གདན་ས་མཐིལ་གསུམ་བྱས། དེ་ནས་གཞན་ཡང་ལུང་པ་སོ་སོའི་དཔོན་པོ་དེ་ཚོ་རུག་རུག་བྱས་ལ་ད་ག་འདྲ་བྱེད་ཟེར་དུས། འོ་ད་ང་ཚོ་ཨ་ནི་དཔལ་ཚ་ཐེལ་སྟོང་ཟེར་ཡ་དེ་ཐེལ་གྱི་ཐག་བཅད་ལ་ཐེལ་ཟེར་ཡ་དེ་ཐག་རིང་པོ་ཐེལ་ལ་ག་ཐེལ་ཟེར་དེ་གདན་ས་མཐིལ་རེད། ཕག་མོ་གྲུ་པའི་གི་གདན་ས་དེའི་གི་མི་ནང་མི་ད་ཐག་བཅད་ཡོང་དུས། འོ་ད་རི་པིན་པ་ང་ཚོ་དེ་རི་པིན་འཚོ་བྱེད་རྡོ་རྗེ་གི་ལོ་ཁ་ཤས་ཀྱི་ད་རྒྱལ་ཚབ་བཟོ་གི་དེ་མཛད་ཚུལ་གདན་འདྲེན་ཞུས། སྤྱི་ལོ་1490ནས་1499ལ་བར་ལོ་ངོ་10ལ་རི་པིན་པ་གི་རྒྱལ་ཚབ་བཟོས་པ་རེད། ད་རྒྱལ་པོ་ཡོད་ལ་མ་རེད། རྒྱལ་པོ་ཟེར་འདྲ་པོ་དེ་ད་ང་ཚོ་སྤུ་གུ་ཆུང་ཆུང་རེད་པ། དེ་ནས་བྱས་ཨ་ནི་ལོ་10རེ་ཚར་དུས་དེ་ནས་ཡང་དཔོན་པོ་དང་ཨ་ནི་རྩེད་ཐང་གི་འགོ་ཁྲིད་ཆེ་ཚད་ཚུར་རུག་རུག་བྱས་ནས་གྲོས་ཀ་བྱས་ལ། ད་ལྟ་སྲས་ངག་དབང་བཀྲ་ཤིས་གྲགས་པ་ཟེར་ཡ་དེ་ད་ལོ་15་16་རེ་ཚར་ཟིན་ན་དེ་ཡར་རྒྱལ་པོ་བྱེད་དགོས་པ་རེད། ད་དེའི་བར་ལ་འཁྲུག་པ་དག་དག་རེད། ཡར་མིན་ལ་རི་པིན་ཚང་གི་ད་མདོར་ན་དེའི་བར་ལ་རི་པིན་ཚང་གི་དབང་ཆ་མ་རག་གི་བར་དུ་ལ་དམག་འཁྲུག་ཐེངས་མ་ཁ་ཤས་ཅིག་རྒྱག་དེ་ཟེར་ད་ཡོད་རེད། སྤྱི་ལོ་1500ཐམ་པ་ནས་དེ་ནི་ཕག་གྲུ་ཚང་གི་སྲས་ངག་དབང་བཀྲ་ཤིས་གྲགས་པ་ཟེར་ཡ་དེ་ག་ད་དེ་བ་རི་པིན་ཚང་དང་འབྲེལ་བ་ཡོད་ལ་རི་པིན་ཚང་གི་ཚ་བོ་འདྲ་པོ་ཅིག་ཐེ་འོང་ལ་རེད། དེ་བྱས། དེ་བྱས་ཚར་དུས་ཡང་1504་5གྱི་ག་དུས་ཡིན་ན་དེ་དུས་ན་རི་པིན་གྱི་ཕྱོགས་དེ་ནས་ད་ཁོ་ཚོ་ཡང་གུ་རུ་དང་མི་ཉན་མི་འདྲ་ག་འདྲ་བྱས་ན་བུ་མོ་ཅིག་ཚུར་ཁྲིད་ཡོང་དེ་ལ་མནའ་མ་ཚུར་བཞག་དེ་བཞག་དེ་ལ་སྲས་གཅིག་གཉིས་ཅིག་སྐྱེས་ཡོང་ལ་རེད། དེ་སྐྱེས་དུས་དེ་ནས་1510གི་ལོ་ནས་ད་རི་པིན་ངག་དབང་རྣམ་རྒྱལ་ཟེར་ཡ་དེ་གི་དམག་རྒྱག་ལ་ཧ་ལམ་གཙང་གི་ཕྱོགས་ཚང་མ་དེ་རི་པིན་པ་གི་བདག་པོ་རྒྱག་ལ་མ་གཏོགས་ཕག་གྲུ་དབང་ཆ་ཅི་ཡང་མེད་པ་བྱས། དེ་ནས་ཁོས་བོད་ཡོངས་རྫོགས་དེ་ལེན་དྲན་གི་ཡོད་ས་རེད། ལེན་ཐུབ་གི་ཡོད་མ་རེད། གཙང་གི་ཕྱོགས་ལ་མང་ཆེ་ད་ཁོ་རང་བདག་པོ་རྒྱག 1560ནས་1560བར་ཧ་ལམ་ལོ་65གི་རིང་ལ་མི་དབུས་ཀྱི་ཕྱོགས་ལ་ལྷོ་ཁ་དང་ལྷ་ས་གི་ཕྱོགས་ལ་ད་བོད་ཀྱི་རྒྱལ་པོ་གི་དབང་ཆ་ཟིན་བསྡད་ཡོད་རེད་དེ། གཙང་གི་ཕྱོགས་ལ་དབང་ཆ་དེ་ཟིན་ལ་མ་ཟིན་ལ་མཐོ་ལ་ལ་བྱས་བསྡད་ཡོད་ལ། དེ་ལས་རི་པིན་པ་རྫོང་དཔོན་རེད་དེ། རྫོང་དཔོན་གྱི་མི་ཚད་ཁེ་ཡར་གཙང་གི་ཕྱོགས་ལ་པ་སྣམ་རྒྱལ་རྩེ་གཞིས་ཀ་རྩེ་ཚང་མ་དེ་གོ་སྒྲིག་གི་ངན་པ་དབང་ཡོད་བྱས་དེ་བཟུང་། དེ་ལས་ཕག་གྲུ་ལ་དབང་ཆ་ཞེ་དྲག་མ་སྤྲད་པ་བྱས། དེ་བཟོ་བསྡད་ཀྱི་ཡོད་རི་པིན་ངག་དབང་རྣམ་རྒྱལ་ཟེར་ཡ་དེ་གི། དེ་འདྲ་བྱས་ནས་ད་རི་པིན་སྡེ་གཟར་ཐེངས་མ་མང་པོ་ཅིག་ལངས་ཚར་རེད། འོ་དེ་བར་ལ་དམག་འཁྲུག་ཐེངས་མ་ཁ་ཤས་རྒྱག་ལ་ཨ་ནི་ལྷ་ས་ཚུར་ལེན་མ་ཐུབ། སྤྱི་ལོ་1522ལོ་ལ་དེ་ནས་དབུས་གཙང་གཉིས་ཀྱི་བར་ལ་འཁྲུག་པ་མི་བྱེད་ཟེར་ལ་གན་རྒྱ་བཞག་ལ་ལོ་15ལ་གན་རྒྱ་བཞག་ལ་1238། འོ་1238ལ་བར་དུ་གན་རྒྱ་བཞག་ལ་ད་དམག་འཁྲུག་མ་རྒྱག་ལ་ལོ་15བསྡད་པ་རེད། ལོ་15གི་རྗེས་ལ་ཡང་རྙོག་དྲ་ནང་བྱས་ལ་ཡང་དབུས་གཙང་གཉིས་འཁྲུག་པ་ཐེངས་མ་ཁ་ཤས་རྒྱག་དེ་ལས་དེ་རྗེས་བཙལ་ཡོང་དུས་ད་གཞིས་ཀ་རྩེ་ལ་ཨ་ནི་ཞིང་གཤགས་པ་ཚེ་བརྟན་རྡོ་རྗེ་ཟེར་ཡ་གཉིས་ཀྱི་ཡོད། དེ་ལ་བུ་དགུ་ཐོན་པ་ཡོད་ལ། བུ་དཔོན་དགུ་ཞིག་དེ་དཔོན་མི་སྟོབས་ཆེན་པོ་འདྲ་བྱས་ཡོང་དུས་ དེ་ནས་ཕག་གྲུ་གི་དེ་ལ་དཔོན་པོ་བསྐོས་པ་མ་རེད། རི་པིན་པ་གི་ཁྱེད་གཞིས་ཀ་རྩེ་གི་རྫོང་དཔོན་ཡིན་ཟེར་ཁོ་རང་གི་ཉེ་རིང་བྱས་པ་རེད་ད་ཡིན་ལ། གཞིས་ཀ་རྩེ་གི་རྫོང་དཔོན་དེ་དེ་ཡག་གི། རི་པིན་ཁོ་རང་ད་རྫོང་དཔོན་གི་མཐོ་ས། སྔོན་མ་ཁོ་རི་པིན་རྫོང་གི་རྫོང་དཔོན་རེད་དེ། རྗེས་མ་རྫོང་དཔོན་གི་མི་ཚད་པ་གཞིས་ཀ་རྩེ་ལུང་པ་མང་པོ་ཅིག་ཁོ་གི་དབང་བྱས། ཨ་ནི་ཕག་གྲུ་གི་ཁོ་ལ་ཇུས་གཏོགས་ཞེ་དྲག་བཟོ་མ་ཐུབ་པ་ཅིག་ཕྱོགས་གཅིག་ལ་ཁོ་རང་གི་དམག་ཤུགས་བསྟན། ཕྱོགས་གཅིག་ལ་ཁོ་ཕག་གྲུ་ལ་བུ་མོ་མནའ་མ་སྤྲད་པ་ཡོད། དེ་འདྲ་ཅིག་ལས་དེ་ནས་1548ལོ་ལ། གཞིས་ཀ་རྩེ་གི་རྫོང་དཔོན་དེ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་མི་དེ་བསྐོས་པ་རེད། དེ་ནས་1560ལོ་ཡས་མས་ལ་དེ་ནས་སྲས་ངག་དབང་བཀྲ་ཤིས་གྲགས་པ་དེ་དགུང་ལོ་66རེད་ཚར། ད་རྒད་པོ་འདྲ་བ་ཅན་ས་རེད། དེ་འདྲ་ཅིག་ཨོ་ཚེ་ལ་མ་76རེད་ཚར་དུས་ཡང་རི་པིན་རྫོང་གི་རྙོག་དྲ་བསྟན་ལ། ཨ་ནི་ད་ག་རེ་ཟེར། དཀྲུག་འདྲེ་དཀྲུག་ཤིང་འདྲ་པོ་གཏོར་བཤིག་འདྲ་པོ་རྒྱག་ལ་འཁྲུག་པ་ཁ་ཤས་རྒྱག་ཁོ་རྒན་མྱི་རྒན་རེད་ཚར་དུས་ཁོ་རུ་ཚ་བོ་ནང་གི་དབང་ཆ་སྤྲད་གི་མཛད། ཨ་ནི་ལོ་ཁ་ཤས་ཅིག་མཛད། ཨོ་ལོ་ཡིན་ས་མ་རེད། ཟླ་གཅིག་གཉིས་ཅིག་ལ་ཡང་ཁོང་རུ་མེད་སོ་ཚ་བོ་ཅིག་ཡག་གོ་གི་ཐུག་ཡང་རྗེས་མ་ཨ་ནི་ང་ཚོ་ལྷོ་ཁ་གི་འབྲུག་པ་པདྨ་དཀར་པོ་གི་རྒན་པ་གསང་སྔགས་ཆོས་གླིང་གི་ཨང་དེ་ལ་བར་འདུམ་འདྲ་པོ་བྱས་ལ་ཡང་དེ་ཚ་བོ་དེ་མ་བཏོན། ཁོང་རི་ཡག་བཞག་ད་1566ལོ་ལ་དེ་འདྲ་ཉུང་། མཐའ་མ་མཐའ་མ་དེ་ལ་ད་རྙོག་དྲ་ཆེ་ཨ་མ་ག་རེ་ཟེར་དུས། དེ་ནས་1565ལོ་ལ་རི་པིན་ངག་དབང་འཇིགས་གྲགས་ཤི་ཚར་ལ། ངག་དབང་འཇིགས་གྲགས་ཀྱི་བུ་ངག་དབང་རྣམ་རྒྱལ་མ་ངག་དབང་རྣམ་རྒྱལ་ཤི་ཚར་ལ། ངག་དབང་རྣམ་རྒྱལ་གྱི་བུ་རི་པིན་ངག་དབང་འཇིགས་གྲགས་ཟེར་ལ། ད་དེ་གི་སྙན་ངག་འགྲེལ་པ་ཙམ་གྱི་དེ་རེད། དེ་ལ་བུ་སྲས་པདྨ་དཀར་པོ་ཟེར་ཡ་བརྗོད་ལ། དེ་ཅན་དུ་དེའི་ལོ་དེ་བ་ལ་ད་ཅི་བྱས་ཟེར་ཟེར་དུས་ས་སྐྱ་ཚོགས་འདུ་ཨ་ནི་གཡས་རུ་གི་འདི་བྱང་པ་སྡེ་པ་གཉིས་འཁྲུག་པ་ཤོར། ས་སྐྱ་གི་རྒྱལ་ཚ་དེ་ལ་ཨ་ནི་རི་པིན་པ་གི་ཞལ་ལ་རི་པིན་དང་ས་སྐྱ་གཉིས་ཀྱི་གཡས་རུ་སྡེ་པ་ལ་དམག་རྒྱག་ཡོང་དུས་བར་ལམ་ལ་ཅི་མི་དགོས་ས་ལམ་ཁ་ལ་མི་མང་པོ་ལ་བརྡབ་གསིག་འདྲ་བ་ཅིག་གཏོང་འོང་དུས་ཨ་ནི་ལུང་པ་ཚང་མ་དེ་ཡར་ལངས། རི་པིན་ས་སྐྱ་གཉིས་ལ་ཨ་ནི་མགོ་སྐོར་ཅིག་ཅི་བཙལ་འོང་དུས་རི་པིན་པ་གཅིག་རྗེས་གཉིས་མཐུད་ཀྱི་ཕམ། རི་པིན་པའི་གི་སྲས་པདྨ་དཀར་པོ་དེ་ལ་བཀྲོངས། དེ་ནས་རྗེས་མ་གཞིས་ཀ་རྩེ་གི་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་གོ། སྔོན་མ་ཁོ་རྫོང་དཔོན་བསྐོ་མཁན་རི་པིན་རེད་དེ་རྗེས་མ་རི་པིན་ལ་ཕར་ངོ་རྒོལ་བྱས། དེ་བྱེད་དུས་དེ་ནས་ད་ལྟ་ཡང་ང་ཚོ་གི་འདི་གསང་སྔགས་ཆོས་གླིང་གི་བླ་མ་འབྲུག་པ་པདྨ་དཀར་པོ་གི་བར་འདུམ་འདྲ་པོ་ཅིག་བྱེད་དུས་རི་པིན་པ་གི་ད་ཁུ་རུ་གི་ལུང་པ་དང་བདག་པོ་རྒྱག་ཆོག་ས་ཅིག་མ་གཏོགས་གཞན་དག་པ་ནག་ལྗོངས་རྩེ། དེ་ནས་གཞིས་ཀ་རྩེ་ཚང་མ་དེ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ལ་ཤོར་བ་པ་རེད། འདྲ་བྱེད་དུས་ད་1576ནས་1618བར་ལ་ད་ལམ་མགོ་མེད་འདྲ་ཅིག་ཐོབ་ཚར་ལ་རེད། མིང་གི་སྟེང་ལ་ཕག་གྲུ་སྲིད་གཞུང་ཟེར་མི་ཅིག་ཡོད་ལ་རེད་མ་གཏོགས་དོན་དུ་ཕག་གྲུ་གི་དབུས་གཙང་གཉིས་ཀ་ལ་ཇུས་གཏོགས་བཟོ་མི་མཁན་ཅན་ཅིག་ཨ་ནི་སྔོན་མ་གཙང་པ་གི་ལུང་པ་ལ་ཡོངས་རྫོགས་བདག་པོ་རྒྱག་མཁན་འདྲ་པོ་ཅིག་རི་པིན་པ་ཆགས་བསྡད་ཡོད་དེ། རི་པིན་པ་གི་དབང་ཆ་དེ་ཁོ་ད་དབང་ཆ་སུ་ལ་ཤོར་བ་རེད། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ལ་ཤོར་བ་རེད། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་དེ་སུ་རེད། གཞིས་ཀ་རྩེ་གི་རྫོང་དཔོན་རེད། གཞིས་ཀ་རྩེ་གི་རྫོང་དཔོན་དེ་ལ་བུ་དགུ་ཡོད་ལ་རེད། བུ་དེ་ཚོ་དཔེ་འཇོན་པོ་གཅིག་འདྲ་ཏག་ཏག་འདུག་བ། ཨ་ནི་དེ་ཚང་མ་གི་ཁོ་ཚོ་གི་ཨ་ནི་ལུང་པ་ཚང་མ་བདག་པོ་བྱེད། པ་ནག་ལྗོངས་རྩེ། འདི་ཚང་མ་བདག་པོ་བྱེད་ཙང་འདུག་གཙང་གི་ལུང་པ་ཚང་མ་གི་བདག་པོ་དེ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཆགས་ཚར་ལ་རེད། ད་དེ་འདྲ་བྱས་ན་དེ་ནས་ཞིང་གཤེགས་པ་དེ་ཧ་ཅང་དབང་ཆ་སྟོབས་ཤུགས་ཆེན་པོ་འདྲ་རེད་འདུག་དེ་ནས་ད་ལྟ་བྱང་པར་གྱི་བྱང་བདག་ནམ་མཁའ་རྒྱལ་མཚན་ཟེར་ཡ་ཅིག་དང་བྱང་བདག་བཀྲ་ཤིས་སྟོབས་རྒྱལ་ཟེར་ཡ་ཅིག་ཡོད་ལ་རེད། དེ་ནས་ཁོ་ཚོ་ནང་ལ་མ་མཐུན། 1579ཡས་མས་ཅིག་ས་ཡི་དེ་ནས་བྱང་བདག་བཀྲ་ཤིས་སྟོབས་རྒྱལ་དང་བྱང་བདག་ནམ་མཁའ་རྒྱལ་མཚན་གཉིས་ནང་མི་མཐུན་ཡོང་དུས། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་གི་བུ་ཀུན་སྤངས་ལྷ་དབང་རྡོ་རྗེ་ཟེར་ཡ་དེ་གིས། དེ་ནས་བྱང་བདག་བཀྲ་ཤིས་སྟོབས་རྒྱལ་ལ་ངས་བཤད་ལ་ད་ཁོས་ཀུན་སྤངས་ལྷ་དབང་དེ་རེད་འདི་གི་ཨོ་ག་རེ་ཟེར་ང་ཙམ། བྱང་བདག་པ་གི་ད་ལྟ་ག་རེ་ཟེར་རེད། སྲས་ཆེ་ཡག་གི་རྒྱ་ཚ་བྱས་བྱང་བདག་བཀྲ་ཤིས་སྟོབས་རྒྱལ། དེ་ནི་ཕེབས་དགོས་ཟེར་འདུག་མི་ཆོག་པའི་བཤད་ལ་ཕེབས་ལྷ་ས་མི་ཕེབས་དགོས་འདུག་བ། དེ་ཕེབས་དགོས་དུས་དེ་ནས་བྱང་བདག་བཀྲ་ཤིས་སྟོབས་རྒྱལ་དེ་བླ་མ་ཡིན་ས་རེད། དེའི་སྐབས་དུ་བ་ཅིག་ལ་ཨ་ནི་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དེ་ གཟའ་ནད་ཀྱིས་གྲོངས། ད་དེང་སང་ང་ཚོ་གློ་ཡིད་ཤེས་ཟེར་གི་འདུག་བ། མགོ་གི་ཁྲག་རྩ་འགག་འགྲོ་གི་དེ་བྱས་ཤི་སོང་ཟེར། དེ་ཤི་འགྲོ་དུས་ད་དེ་ཡོངས་གྲགས་ལ་དེ་ནི་ཞིང་བདག་བཀྲ་ཤིས་རྡོ་རྗེ་གིས་མཐུ་རྒྱག་ལས་ཞིང་ཤག་པ་ཚེ་བརྟན་རྡོ་རྗེ་ཤི་སོང་ཟེར་རེད་ཟེར། ད་ཡོངས་གྲགས་སྐད་ཆ་དེ་ཆགས་བསྡད་ཡོད་རེད། ཞིང་ཤག་པ་ཤི་ཚར་དུས་བུ་དཔོན་ནང་ཐམས་ཅད་འཇལ་མོ་ཏག་ཏག་རེད། བུ་ཚོ་གི་ཨ་ནི་རྫོང་ཁ་ནང་ཐམས་ཅད་གཞིས་ཀ་རྩེ། པ་སྣམ་ལྗོངས་རྩེ་རི་པིན་ཐམས་ཅད་དེ་བདག་པོ་རྒྱག་ལ་གཙང་ཆུ་ཚང་མ་བདག་པོ་རྒྱག་རེད་མ་ཚད་དབུས་ལ་མི་དེ་ལྷ་ས་འཕན་པོ་དེ་ཚོ་ལ་དམག་ཐེངས་མ་ཁ་ཤས་རྒྱག་ལ་ད་བདག་པོ་རྒྱག་རྒྱུ་གི་འགོ་བཙུགས་ཡོང་གི་འདུག་བ། དེ་འདྲ་ཅིག་འགོ་བཙུགས་ཡོང་དུས་དེ་ནས་སྤྱི་ལོ་1600ཐམ་པ་དང་ལྔ་ལོ་ཡིན་ས་ཡོད། ཀརྨ་བསྟན་སྲུང་དབང་པོ་ཟེར་གྱི་དེ་གི་འཕན་ཡུལ་ལ་དམག་ཅིག་རྒྱག་ཟེར། ཨ་ནི་1610ཐམ་པ་ལོ་ལ་ཞིང་ཤག་པའི་སྲས་ཀརྨ་ཕུན་ཚོགས་རྣམ་རྒྱལ་ཟེར་ཡ་དེ་གིས་དེ་ནས་ལྷོ་ཁ་ལ་ཚུར་དམག་རྒྱག་ལ། ད་ལྟ་དེ་དུས་ཡ་སྐོར་གཙང་གསུམ་ཟེར་དུས་སྐད་གྲགས་ཆེ་ཡ་རྒྱ་པ། དེང་སང་གྲ་ནང་རྫོང་ལ་ཡ་རྒྱ་པ། དེ་ནས་སྡེ་པ་སྐུ་ར་པ། ད་ལྷ་ས་ལ་གཞིས་ཀའི་སྡེ་པ་དེ་ཚོ་ཚང་མ་ལ་ཁོས་དམག་རྒྱག་ཚུར་བདག་པོ་རྒྱག་འདུག་བ། དེ་རྒྱག་འོང་དུས། ད་ག་རེ་བྱས་པ་རེད་ཟེར་དུས་ཨ་ནི་ལྷ་ས་གཞིས་ཀའི་སྡེ་པ་གི་ཨ་ནི་དཔོན་པོ་དེ་གིས་ཨ་ནི་ཀོ་ལ་སོག་པོ་ལ་དེ་བྱས་འདུག་བ། འབྲེལ་བ་བྱས། དེ་བ་ཅིག་ལ་དེའི་སྐབས་དུ་རྒྱལ་བ་སྐུ་ཕྲེང་བཞི་པ་ཏཱ་ལའི་བླ་མ་སྐུ་ཕྲེང་བཞི་པར་ང་ཚོ་དེ་ཡོད་ལ་རེད། ཡོན་ཏན་རྒྱ་མཚོ་སོག་པོ་རེད་པ། དེ་ནི་ཡོན་ཏན་རྒྱ་མཚོ་གིས་གཙང་པ་རྒྱལ་པོ་ལ་མཐུ་རྒྱག་གོ། 1613ལོ་ལ་ཨ་ནི་ཁྱེད་ཚོགས་པ་འདྲ་ཆེན་པོ་ཅིག་ཚོགས། གཙང་པ་རྒྱལ་པོར་མཐུ་རྒྱག་གོ། དེ་མཐུ་གི་སྐད་ཐུབ་མི་འདུག། 1616ལོ་ལ་རྒྱལ་བ་སྐུ་ཕྲེང་བཞི་པ་ཁོ་རང་གྲོངས་བཞག། ཨ་ནི་མཐུ་གིས་ཕར་མ་ཐུབ་པ་བྱས། དེ་འདྲ་བྱས་ཚར་དུས་ད།